དེ་འདྲའི་ཞིག་གི་སྐབས་ལ་ཡ་ང་གཉིད་ལམ་ཁྱད་མཚར་རུ་གཅིག་བྱུང་། སྟོན་པ་བཅོམ་ལྡན་འདས་ཡི་གེ་དབུས་དེ་འདུག་ཨེ་ནི་ང་གཤམ་དེ་འདུག་ཨེ་ནི། བཅོམ་ལྡན་འདས་ཀྱིས་ཡིན་ན་མ་མིག་བཙུམ་སྐྱོན་བྱས་ཡར་ཤོག་ཨེ་ངས་དེ་ནས་ཡར་ཕྱིན་པ་ཡིན། ཨེ་ནི་བཅོམ་ལྡན་འདས་ཀྱིས་ཁྲིད་དེ་ང་བཞག་པ་གནང་བྱས་པའི་བྱུག་བྱུག་གནང་བྱས་མཉེས་པོ་ཞེ་པོ་ཅིག་གནང་བྱུང་། ང་རའི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་། ཨེ་ནི་བཅོམ་ལྡན་འདས་ལ་ཡར་ཕུལ་ཡག་ནི། ཨེ་ནི། ངའི་ཨམ་ཕྲག་ནང་ལ་བྱི་རིལ་ཅོག་ལེ་ཅིག་འདུག་འདི་ཕུལ་ཡིན། བཅོམ་ལྡན་འདས་ཀྱིས་མཉེས་པོ་ཞེ་པོ་ཅིག་གནང་བྱུང་། ཅེས་གང་ལྟར། དེ་འདྲའི་གི་གཉིད་ལམ་འདྲ་མི་འདྲ་རོ་ཡོད་རེད། དེ་གི་དེ་གི་ག་རེ་ཚུགས་དགོས་ལབ་པ་ཡིན་ན། ང་སངས་རྒྱས་བཅོམ་ལྡན་འདས་ཀྱི་དངོས་གནས་དྲང་གནས་ཀྱི་ཕ་གིའི་གདུལ་བྱ། ད་ཧམ་པ་རུ་བཤད་པ་ཡིན་ན་ནི་བསམ་བཞིན་དུ་སྐྱེ་བ་བླངས་པ་དེ་འདྲ་ཅིག་གིས་ད། བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཆགས་བསྡད་ཡོད།